ད་གང་ལྟར་ང་རང་ཚོ་གང་ལྟར་རང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། ཚིག་བཞི་དེ་འདོན་སོང་། ད་དེ་ག་དུས་ཡིན་ན་འདོན་བསྡད་ཅིག་རེད་བ། ཁ་སང་སྔོན་མ་ཞུས་རེད། ཨ་ནི་ཁྱེད་རང་ཚོ་ཚང་མ་འདི་ཡག་པོ་འདོན་ཡ་འདུག་བྱས་ཙང་ད་འདི་འདྲའི་ཐོག་ནས་མར་ཅིག་བཤད་པ་ཡིན་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་འདི་སྐྱབས་འགྲོ་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་འདི་སེམས་བསྐྱེད་ཆགས་ཀྱི་ཡོད་རེད། ད་འདིའི་ནང་ནས་ད་ལྟ་ང་རང་ཚོ་ད་སྐྱབས་འགྲོའི་སྐོར་ལ་བཤད་རྒྱུ་བྱེད། ད་སྐྱབས་འགྲོ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཆོས་དེ་སྐྱབས་འགྲོས་ཟིན་ན། ད་ཐོག་མ་དེ་ལ་སྐྱབས་འགྲོ་ཅིག་བྱས་ནས་དེ་འདི་སེམས་ཀྱི་ནང་ལ་ཅིག་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་དང་དད་པ་དང་དེ་འདྲའི་གི་ཀུན་ནས་བསླངས་ནས་སོ་སོས་ཆོས་ཅིག་བྱས་པ་ཡིན་ན་དེ་ནང་པའི་ཆོས་ཆགས་ཀྱི་ཡོད་རེད། གཞན་ང་ནང་པ་ཡིན། ངས་ག་རེ་ཆོས་ག་རེ་བྱས་པ་ཡིན་ན་ནང་པའི་ཆོས་ཆགས་ཀྱི་རེད་བསམ་འདི་དྲན་ཡ་ཡོད་མ་རེད། བྱས་ཙང་ཆོས་འདི་ནང་པའི་ཆོས་ཡིན་དང་མ་ཡིན་ཟེར་ཡ་འདི་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་གིས་ཟིན་ན་ཆོས་དེ་ནང་པའི་ཆོས་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ང་ཚོ་ག་དུས་ཡིན་ན་འདོན་བསྡད་ཅིག་རེད། ཨ་ནི་བྱས་ཙང་ད་འདི་གི་ནང་ནས་སྐྱབས་འགྲོ་ངས་འདི་མ་བཤད་སྟངས་འདྲ་བོ་འདི། རེད། ད་སྐྱབས་འགྲོ་འདི་ལ་སྤྱིར་བཏང་གནས་ཚད་མཐོ་ལོས་མང་པོ་ཡོང་གི་རེད། གནས་ཚད་མཐོ་པོ་འདྲ་ཞིག་བཤད་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེས་འདི་འདྲ་ཞིག་གསུངས་ཡོད་རེད། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས། བདེན་བཞི་འཁོར་བ་འཇུག་ལྡོག་ཇི་བཞིན་ཉིད། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར། བྱས་ཙང་ཧ་ཅང་གི་དབང་པོ་རྣོན་པོ་གནས་ཚད་མཐོ་པོ་གཅིག་གི་སྒང་ནས་བཤད་པ་ཡིན་ན། བདེན་པ་གཉིས་ཀྱི་དང་པོ་དོན་དག་དེ་བཤད། དེ་ནས་བདེན་པ་བཞི་གི་སྒོ་ནས་ཨ་ནི་འཁོར་བ་འཇུག་ལྡོག་གི་དོན་དག་དེ་བཤད། དེ་ནས་དཀོན་མཆོག་གསུམ་གྱི་ཡོན་ཏན་དང་དེ་ཚོ་ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན་ཟེར། འོ་དེ་འདྲས་ཅིག་བྱུང་བ་ཡིན་ན། ཨ་ནི་དེ་ནས་བཟུང་སྟེ་ནི་ཐར་ལམ་གྱི་རྩ་བ་ཚུགས་པ་རེད་ཟེར། འོ་ད་འདི་གནས་ཚད་མཐོ་པོ་གསུངས་ཡོད་རེད། བྱས་ཙང་ང་རང་ཚོ་འདི་འདྲ་རང་མ་བྱུང་བ་ཡིན་ན་ཡང་ཅིག་སྐྱབས་འགྲོ་གི་རྒྱུ། སྐྱབས་འགྲོ་བྱེད་སྟངས། འོ་ད་འདི་འདྲའི་འདྲ་བོ་སྤྱིར་བཏང་གི་མར་རོབ་ཙམ་ཅིག་ཤེས་ནས་དེ་འདྲའི་ལག་ལེན་བསྟར་རྒྱུ་ཞིག་བྱུང་བ་ཡིན་ན། དེ་ག་རང་གི་ཨ་ནི་ཕན་ཡོན་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཙང་ད་ལྟ་ང་རང་ཚོ་ད་འདི་འདྲའི་ཅིག་བཤད་ཡ་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། ད་སྐྱབས་འགྲོ་འདི་ལམ་རིམ་ཆེན་པོའི་ནང་ལ་སྐྱབས་འགྲོ་མར་གསུང་དུས་ས་བཅད་བཞི་ཡོད་རེད། ད་དོན་ཚན་འདྲ་པོ་གལ་ཆེ་བ་བཞིའི་ཐོག་ནས་གསུངས་ཡོད་རེད། ངས་ད་འདི་གཞི་བཞག་བྱས་ནས་བཤད་ཀྱི་ཡིན། ས་བཅད་བཞི་དེ་དང་པོ་དེ་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར། ད་སྐྱབས་འགྲོ་བྱེད་ཡ་ལ་ཨ་ནི་སོ་སོའི་རྒྱུད་ལ་སྐྱབས་འགྲོ་མ་བྱས་པའི་སྔོན་ལ་སོ་སོའི་རྒྱུད་ལ་རྒྱུ་ག་རེ་དགོས་ཀྱི་ཡོད་མེད་འདི་འགྲེལ་བཤད་རྒྱབ་དགོས་པ་རེད། དེ་ནས་གཉིས་པ་དེ་ལ་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར། སྐྱབས་འགྲོ་བྱེད་ས་ཀྱི་ཡུལ་དེ་ག་རེ་ཡིན་མིན་དེ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། གསུམ་པ་དེ་ལ་ཇི་ཙམ་གྱིས་སྐྱབས་སུ་སོང་བའི་ཚེ། ད་སྐྱབས་འགྲོ་བྱེད་སྟངས་དེ་ག་འདྲ་ཡིན་མིན་འདི་གསུང་གི་ཡོད་རེད། བཞི་པ་དེ་ལ་ཨ་ནི་སྐྱབས་འགྲོའི་ཕན་ཡོན་འདི་གསུང་གི་ཡོད་རེད། དེ་ནས་མར་ཨ་ནི་སྐྱབས་འགྲོའི་བསླབ་བྱ་དང་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དོན་ཚན་བཞིའི་སྒོ་ནས་བཤད་ཀྱི་ཡིན། ལགས་སོ། ད་དང་པོ་སྐྱབས་འགྲོའི་རྒྱུ་ལ་རེད། སྐྱབས་འགྲོའི་རྒྱུ་དེ་ལ་ཨ་ནི་སྐྱབས་འགྲོའི་རྒྱུ་གཉིས་ཨ་ནི་ཡིན་གཅིག་ངེས་པར་དུ་དགོས་ཀྱི་ཡོད་རེད། སྐྱབས་འགྲོའི་རྒྱུ་དེ་ལ་མར་མདོར་བསྡུས་ནས་ལབ་ན་འཇིགས་པ་དང་དད་པ་ལབ་ཀྱི་རེད། འཇིགས་པ་ཟེར་དུས་སོ་སོ་ལ་ཅིག་ཞེད་སྣང་ཅིག་དགོས་ཀྱི་ཡོད་རེད་སེམས་ནང་ལ། དད་པ་ཟེར་ཡ་དེ་ཨ་ནི་ད་ལྟ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཀྱི་ཡོད་པ་ཡིན་ཙང་། དཀོན་མཆོག་གསུམ་ལ་སོ་སོའི་ཞེད་སྣང་། སོ་སོའི་སྡུག་བསྔལ་དེ་ལས་སྐྱབས་པའི་གི་ནུས་པ་ཡོད་པ་ཡིད་ཆེས་པའི་དད་པ། འོ་དེ་ཅིག་དགོས་ཀྱི་ཡོད་རེད། དེ་གཉིས་མ་འཛོམས་པ་ཡིན་ན་སྐྱབས་འགྲོ་འདི་ཚད་ལོངས་པ་ཅིག་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་དཀོན་མཆོག་ལ་དད་པ་དེ་འདྲའི་ཡོང་ཆོག་གི་རེད། གུས་ཞབས་བྱེད་པ་ཕྱག་འཚལ་བ་དེ་འདྲའི་ཡོང་ཆོག་གི་རེད། ཡིན་ན་ཡང་སྐྱབས་འགྲོ་ཚད་ལོངས་པ་ཅིག་ཆགས་ཀྱི་ཡོད་མ་རེད། སྐྱབས་འགྲོ་ཚད་ལོངས་པ་ཅིག་ཆགས་པ་ལ་འཇིགས་པ་དང་དད་པ་གཉིས་དགོས་རེད། ག་འདྲ་རེད་ལབ་ན། དཔེར་ན་སྐྱབས་འགྲོ་ཟེར་ཡ་དེ། འོ་ད་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཟེར་དུས་དཀོན་མཆོག་གསུམ་ལ་སྐྱབས་བཅོལ་དགོས་པ་རེད། ང་ལ་དཀའ་ངལ་འདི་འདྲ་ཞིག་འདུག་ཨ་ནི་དཀོན་མཆོག་གསུམ་གྱིས་ད་ང་སྐྱབས་རོགས་བྱེད་ཟེར་ནས་འདི་ཞུ་དགོས་པ་རེད། སེམས་ནས་རེ་བ་འདི་བྱེད་དགོས་པ་རེད། བྱས་ཙང་། དཔེར་ན། མི་ནག་ཅན་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བསྡད་མཁན། ད་ཅིག་ཁྲིམས་ཀྱི་ཐོག་ནས་ད་ཅིག་དཀའ་ངལ་མང་པོ་སྤྲད་བསྡད་མཁན་མི་གཅིག་ལ། ཨ་ནི་ཁོ་རང་འབྲེལ་བ་ཡོད་ས་གི་དཔོན་པོ་ཅིག་ནུས་པ་ཡོད་པ་དང་ཅིག་འཇོན་ཐང་ཡོད་པ་དང་དེ་འདྲས་ཅིག་བྱུང་བ་ཡིན་ན། ད་འདི་ལ་ཁོ་གིས་སྐྱབས་འགྲོ་བྱེད་ཀྱི་རེད། ད་འདི་ལ་སྐྱབས་བཅོལ་གྱི་རེད། ད་འདི་ལ་ད་སྐྱབས་འགྲོ་གི་བསམ་བློ་བཏང་སྟངས་དེ་འདྲ་པོ་ཅིག་སླེབས་དགོས་པ་རེད། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཟེར་ཡ་འདི་གི་འདི་འདྲ་པོ་ཅིག་སླེབས་དགོས་པ་རེད། ག་རེ་རེད་ཟེར་དུས། ཁོ་རང་ལ་ད་ལྟའི་གནས་སྐབས་ལ་ཁྲིམས་ཐོག་གི་དཀའ་ངལ་མང་པོ་ཞིག་སྤྲད་བསྡད་དགོས་རེད། ཨོ་འདི་ང་རང་ཚོ་ལ་ཡོད་པའི་ད་ཅིག་འཇིགས་སྣང་འདི་རེད། ད་སྐྱབས་འགྲོ་གི་རྒྱུ་གི་འཇིགས་སྣང་འདི། ད་ང་རང་ལ་དཀའ་ངལ་སྤྲད་བསྡད་པ་དེ་ད་མི་ཁོ་ལ་རེ་བ་བརྒྱབ་པ་ཡིན་ན་ཁོ་གིས་སྐྱབས་ཐུབ་ཀྱི་རེད་དྲན་པའི་ཡིད་ཆེས་ཅིག་ཡོད། དཔོན་པོ་འདྲ་ཡིན་ན་འདྲ། ཡང་ཅིག་ག་རེ་ཡིན་ན་ཅིག་ནུས་པ་ཡོད་པ་འཇོན་ཐང་ཡོད་པ་འདི་འདྲས་ཀྱི་མི། ད་དཔེར་ན་དཔོན་པོ་འདྲ་ཅིག་ལབ་བཞག་པ་ཡིན་ན། ཡང་ཅིག་ལུང་པ་དང་རྒྱལ་ཁབ་དང་དེ་འདྲས་ཀྱི་དཔོན་རིགས་དེ་འདྲས། འོ་དེ་འདྲས་ཅིག་ལ་སོ་སོ་གི་ཅིག་འབྲེལ་བ་ཡོད་ས་གི་དེ་འདྲས་ཅིག་ཡོད་པ་ཡིན་ན། ད་དེ་གིས་སོ་སོ་ལ་རོགས་པ་བྱེད་ཐུབ་ཀྱི་རེད། ནམ་རྒྱུན་ང་རང་དེ་འདྲས་ཀྱི་འགྲོ་སྟངས་ཅིག་ཡོད་ར། བྱས་ཙང་འདི་ལ་ཁོ་ལ་སྐྱབས་བཅོལ་བ་ལ་འཇིགས་པ་དང་དད་པ་གཉིས་དགོས་ཀྱི་འདུག་སོ་སོ་ལ་དཀའ་ངལ་ཅིག་འཕྲད། དཀའ་ངལ་དེ་ལས་སྐྱབས་པའི་གི་ནུས་པ་དེ་ཁོ་ལ་ཡོད་རེད་བསམ་པའི་ཡིད་ཆེས་ཅིག་སྐྱེ། དེ་ནས་ཁོ་ལ་རེ་བ་ཞུ་དགོས་རེད། འོ་དེ་ནང་བཞིན་རེད། བྱས་ཙང་ང་རང་ཚོས་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་པ་ལ། དང་པོ་སོ་སོ་ལ་འཇིགས་སྣང་ཅིག་དགོས་རེད། དེ་ནས་འདི་འཇིགས་སྣང་དེ་ལས་སྐྱབས་པའི་ནུས་པ་དེ་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་པའི་ཡིད་ཆེས་ཅིག་དགོས་རེད། བྱས་ཙང་། ད་བྱས་ཙང་གནས་ཚད་མཐོ་པོ་འདྲ་ཅིག་སྐད་ཆ་བཤད་པ་ཡིན་ན། འཇིགས་སྣང་དེ་ལས་སྐྱོབ་པའི་ནུས་པ་དེ་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་པ་སོ་སོས་ཚད་མས་ངེས་པ་རྙེད་དགོས། སོ་སོས་ཡག་པོ་ཤེས་དགོས། གསལ་པོ་ཞིག་འདི་ཚོ་གནས་ཚད་ཧ་ཅང་གི་མཐོ་པོ་རེད། དེ་འདྲའི་མ་བྱུང་བ་ཡིན་ན་ཡང་། འཇིགས་སྣང་སོ་སོ་ལ་དཀའ་ངལ་དེ་ལས་སྐྱོབ་པའི་ནུས་པ་ཡོད་པ་སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་དང་དད་པ་ཅིག་བྱུང་བ་ཡིན་ན་སྐྱབས་འགྲོའི་རྒྱུ་ཚང་གི་ཡོད་རེད། ད་འཇིགས་སྣང་ལབ་པའི་དེ་ནམ་རྒྱུན་ང་རང་ཚོ་སྤྱིར་བཏང་གི་ང་རང་ཚོ་མིའི་སྤྱི་ཚོགས་ནང་ལ་སོ་སོ་འཇིགས་སྣང་མང་པོ་ཅིག་ཡོད་རེད་བ། སོ་སོ་མི་ཚེ་ལ་དཀའ་ངལ་ག་རེ་བྱུང་གི་ཡོད་མེད་དང་། ད་ཅིག་ཆུང་དུས་སྒང་ལ་སློབ་སྦྱོང་དང་དེ་འདྲའི་གི་ཐོག་ནས་འཇིགས་སྣང་ཡོང་གི་རེད། དཔལ་འབྱོར་གི་ཐོག་ནས་ཡོང་གི་རེད། སོ་སོ་ཡང་མི་རྒན་པ་ཆགས་སོང་ན་ཡང་ཅིག་སོ་སོ་གི་བུ་ཕྲུག་དང་དེ་ཚོ་ལ་ག་འདྲ་ཡོང་གི་ཡོད་མེད་དང་འཇིགས་སྣང་དང་སེམས་ཁྲལ་ཅིག་ཡོད་རེད་བ། དེ་མ་རེད། དེ་ལས་སྐྱོབ་པའི་གི་ཆེད་དུ་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་མ་རེད། ད་འདི་ད་སོ་སོས་བསམ་བློ་བཏང་བྱས། ཐབས་ཤེས་ག་རེ་ཡོད་ན། ད་དེ་འདྲས་ཅིག་བྱས་ནས་འགྲོ་ཡ་རོ། ད་བྱས་ཙང་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཡ་དེ་ལ་ཨ་ནི་འཇིགས་སྣང་དེ་ལ་གསུམ་ཡོད་རེད། སོ་སོ་སྐྱེ་བ་ཕྱི་མ། ད་ཆོས་ཟེར་མཁན་དེ་སོ་སོའི་སྐྱེ་བ་ཕྱི་མ་ལ་བསམ་བློ་ཞིག་བཏང་དགོས་རེད། ཆོས་དེ་སྐྱེ་བ་ཕྱི་མ་ལ་བསམ་བློ་བཏང་དགོས་རེད་ལབ་དུས། ཚེ་འདི་ལ་འཐུས་ཤོར་ག་རེ་འགྲོ་ན་འགྲོ་འཇུག་དོན་དག་མ་འགྲུབ་ན་མ་འགྲུབ་ཟེར་ཡ་སྐད་ཆ་འདི་མ་རེད། སྐྱེ་བ་ཕྱི་མ་ལ་བསམ་བློ་བཏང་ནས་ཚེ་འདི་གི་དོན་དག་དེ་ཆ་ལ་འགྲུབ་ཀྱི་ཡོད་རེད། བྱས་ཙང་། འཇིགས་སྣང་དེ་འཇིགས་སྣང་མཐའ་མ་དེ་སོ་སོ་སྐྱེ་བ་ཕྱི་མ་ངན་སོང་དང་། ངན་སོང་གི་སྡུག་བསྔལ་ལས་འཇིགས་པའི་འཇིགས་སྣང་། སྐྱེ་བ་ཕྱི་མ་སོ་སོ་སྐྱེ་བ་ཡག་པོ་ཅིག་ལེན་ས་མ་རེད་བསམ་པའི་འཇིགས་སྣང་དེ་རེད། དེ་ནས་གཉིས་པ་དེ་ད་འདི་ཁྱེད་རང་ཚོ་ད་ལམ་རིམ་ད་ཁྲིད་ཚར་བ་ཡིན་ཙང་། དཔེར་ན་སྐྱེས་བུ་ཆུང་ངུ་གི་དེ་སྐྱབས་འགྲོ་ཞིག་བྱེད་པ་ལ། ཨ་ནི་སྐྱེ་བ་ཕྱི་མ་ངན་སོང་ངན་འགྲོ་ལ་འཇིགས་པའི་འཇིགས་སྣང་ཅིག་དགོས་རེད། དེ་རིམ་པ་གཉིས་པ་དེ་འཁོར་བ་ལ་འཇིགས་པའི་འཇིགས་སྣང་དེ་རེད། སོ་སོ་འཁོར་བ་ལས་ཐར་རོགས་བྱེད་ན་དྲན་ཡ། སོ་སོ་འཁོར་བ་ནང་འཁོར་བསྡད་ན་འགྲིག་གི་མི་འདུག་བསམ་པའི་འཇིགས་སྣང་དེ་རེད། དེ་འདྲའི་གཅིག་གི་འཇིགས་སྣང་གཅིག་གི་ཐོག་ནས་སྐྱབས་འགྲོ་བྱས་པ་ཡིན་ན། སྐྱེས་བུ་འབྲིང་གི་སྐྱབས་འགྲོ་རེད། ད་སྐྱེས་བུ་ཆེན་པོའི་སྐྱབས་འགྲོ་བྱས་པ་ལ། དེ་ཙམ་མ་ཡིན་པ་སེམས་ཅན་ལ་དམིགས་པའི་བརྩེ་བ་ཅིག་དགོས་རེད། སེམས་ཅན་ཐམས་ཅད་ཨ་ནི་དེ་འདྲའི་འཁོར་བ་དང་། ཨ་ནི་ད་དེ་འདྲའི་གི་ཨ་ནི་སྡུག་བསྔལ་ལས་ཐར་རོགས་བྱེད་ན་དྲན་པའི། འོ་དེ་འདྲའི་གི་ད་རེ་བ་དང་གཅིག་དགོས་ཀྱི་ཡོད་རེད། སྙིང་རྗེ་གཅིག་དགོས་ཀྱི་ཡོད་རེད། འོ་དེ་རེད། བྱས་ཙང་ད་ལྟ་འཇིགས་སྣང་འདི་གསུམ། འཇིགས་སྣང་གསུམ་འདུག་བ། འཇིགས་སྣང་གསུམ་ལ་དཔག་པའི་ཨ་ནི་དཀོན་མཆོག་ལ་ཡོད་པའི་ཡིད་ཆེས་ཟེར་དུས། དཔེར་ན་སོ་སོ་ཨ་ནི་ངན་སོང་ངན་འགྲོ་ལ་འཇིགས། ངན་སོང་ལ་འཇིགས་པའི་འཇིགས་སྣང་། དཔེར་ན་སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་འདྲ་བོ་ཅིག་ཡིན་པ་ཡིན་ན། སོ་སོ་ངན་སོང་ལ་འཇིགས་པའི་འཇིགས་སྣང་ཅིག་ཡོད་རེད། དེ་འཇིགས་སྣང་སྡུག་བསྔལ་དེ་ལས་སྐྱོབ་པའི་ནུས་པ་དེ་སྐྱབས་གནས་དཀོན་མཆོག་ལ་ཡོད་རེད་བསམ་ནས་ཡིད་ཆེས་བྱས་ནས་སྐྱབས་འགྲོ་བྱེད་ཡ་དེ་རེད། སྐྱེས་བུ་འབྲིང་གི་སྐབས་ལ་ཡིན་ན། ཁམས་གསུམ་འཁོར་བ་ལས་ཐར་བའི་ནུས་པ་དེ་སྐྱབས་གནས། ཐར་བར་བྱེད་པའི་ནུས་པ་དེ་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་རེད་བསམ་ནས་ཡིད་ཆེས་བྱས་ནས་སྐྱབས་འགྲོ་བྱེད་དགོས། བྱས་ཙང་ཨ་ནི་ཐེག་པ་ཆེན་པོ་ག་རེ་ཟ། སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཡང་དེ་ག་རང་རེད། རང་གཞན་སེམས་ཅན་ཐམས་ཅད་ནི་འཁོར་བའི་སྡུག་བསྔལ་ལས་ཐར་བའི་ནུས་པ་དེ་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་རེད་དྲན་ནས་སྐྱབས་འགྲོ་དེ་བྱེད་དགོས་པ་རེད། བྱས་ཙང་འཇིགས་སྣང་དེ་ལ་མ་འདྲ་བ་གསུམ་རེད། དེ་ནང་བཞིན་དད་པ་བྱེད་སྟངས་དེ་མ་འདྲ་བ་གསུམ་ཡོང་གི་རེད། ལགས་སོ། ད་བྱས་ཙང་ད་ངན་སོང་ལ། སོ་སོ་ངན་སོང་ལ་ད་ཅིག་འཇིགས་སྣང་འདྲ་བོ་དེ་ག་འདྲ་ཡོང་གི་རེད་ལབ་ན། ད་ང་རང་ཚོ་སོ་སོ་ད་ལྟའི་སོ་སོའི་སྤྱོད་པ་དེ་ལ་ཚུར་བསམ་བློ་བཏང་བྱས་བལྟ་བ་ཡིན་ན། ང་རང་ཚོ་གི་དགེ་བ་བྱེད་པ་དང་སྡིག་པ་བྱེད་པ་གཉིས་ག་རེ་སྟོབས་ཆེ་བ་ཆགས་ཀྱི་འདུག་བལྟ་བ་ཡིན་ན། སྡིག་པ་བྱེད་པ་དེ་སྟོབས་ཆེ་བ་ཆགས་ཀྱི་ཡོད་རེད། དཔེར་ན། ཁོང་ཁྲོ་ཅིག་དཔེར་ན་མི་ལ་ཚིག་སྡུག་ཅག་ཅིག་ལབ་པ་ཡིན་ན། དང་པོ་དེ་ལ་ཁོང་ཁྲོ་ཟ། ཁོང་ཁྲོ་ཤུགས་ཆེན་པོ་ཅིག་ཟ། གདོང་པ་རྣམ་འགྱུར་ཡིན་ན་འགྱུར། གདོང་པ་དམར་པོ་ཆགས། ད་ངས་ཁོ་ལ་ཅིག་ལབ་དགོས་འདུག་དྲན་བསམ་བློ་མང་པོ་བཏང་། ལབ་ན། ལབ་སྟངས་དེ་ཁོ་གནད་ལ་ག་ཚོད་ཕོག་ཕོག་ཁོ་ལ་ག་ཚོད་སྡུག་སྡུག་ལབ་སྟངས་དེ་ག་འདྲས་ལབ་དགོས་ཀྱི་འདུག་དྲན་བསམ་བློ་མང་པོ་ཞིག་བཏང་། དེ་འདྲས་བྱས་ནས། ཅིག་དུས་ཚོད་ཐུང་ན། སྐར་མ་ཁ་ཤས་རིང་ག་བསམ་བློ་བཏང་ཡ་འདྲ་པོ་དང་དུས་ཚོད་རིང་ན། ཉི་མ་ཁ་ཤས་རིང་ག་དེ་འདྲས་བསམ་བློ་བཏང་ཐབས་ཤེས་བྱེད་ཡ་འདྲ་པོ། དེ་ནས་ད་དངོས་སུ་ལག་ལེན་བསྟར་དུས། མི་ལ་ཅིག་ཚིག་སྡུག་ག་ལབ་ཡ་ཡིན་ན་འདྲ། མི་ལ་སེམས་ནག་བྱེད་ཡ་ཡིན་ན་འདྲ། ག་རེ་ཡིན་ན་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་མི་དགེ་བའི་ཕྱོགས་ལ་ཆ་བཞག་ན་ད་དེ་དཔེ་མཚོན་གཅིག་རེད། དེ་འདྲའི་ནང་བཞིན་གྱི་ང་རང་ཚོ་ནམ་རྒྱུན་ད་དགེ་བ་བཅུ་མི་དགེ་བ་བཅུ་འདྲ་བོ་བསམ་བློ་བཏང་ཡོད་ན་མི་དགེ་བ་བཅུ་དེ་ཚོ་ལ་ག་འདྲས་ཡོང་གི་འདུག་སོ་སོ་ལ་བསམ་བློ་ཞིབ་ཚགས་པོ་ཞིག་ནས་བཏང་ན། མི་དགེ་བའི་ཕྱོགས་དེ་ཤུགས་ཆེ་བ་ཡོང་བསྡད་ཀྱི་ཡོད་རེད། དགེ་བའི་ཕྱོགས་ལ་ཆ་བཞག་ན་ད་ང་ཚོ་དགེ་བ་མི་ཚེ་ཉི་མ་གཅིག་གི་ནང་ལ་ཆུ་ཚོད་24ནང་ལ་ད་དགེ་བ་ག་རེ་བསགས་ཐུབ་ཀྱི་ཡོད་རེད་སུ་བསམ་བཏང་ན། ཉི་མ་གཅིག་ལ་དུས་ཚོད་མང་ཤོས་དེ་སོ་སོའི་ལྟོ་གོས་གཏམ་ད་འདི་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། དེ་ནས་ཆོས་རེད་ཟེར་ཡ་དེ་ང་ཚོ་དེ་ནས་ཕར་ག་ཚོད་སྐར་མ་ག་ཚོད་ཆོས་ཀྱི་ཐོག་ལ་བཏང་གི་ཡོད་རེད། ཆུ་ཚོད་1་ཆོས་ཀྱི་ཐོག་ལ་བཏང་གི་ཡོད་རེད་པས། ད་དེ་སོ་བསམ་བཏང་ཡ་ཅིག་རེད། ཆོས་ལབ་དུས་ཅིག་དུས་དུས་སུ་སོ་སོ་ལ་ཅིག་དཀའ་ངལ་འཕྲད་དུས་ཞབས་བརྟན་བྱེད་ཡ་འདྲ་བོ་འདི་འདྲའི་བསམ་བློ་འཁོར་གྱི་རེད། ད་མི་མང་པོ་ཅིག་ད་འདི་རེད། འདི་དགེ་བ་ཅིག་རེད། ད་ཆོས་བྱེད་དུས་དཔེར་ན་ཆ་བཞག་ན་སངས་རྒྱས་ཆོས་ཚོགས་མ་འདྲ་བོ་ཅིག་འདོན་ཡ་གི་དེ་འདྲའི་གི་ད་ཤོ་ལོ་ཀ་གཅིག་འདོན་པའི་རིང་ག་ལ་ཆ་བཞག་བསམ་བཏང་བཤད་པ་ཡིན་ན། དང་པོ་ཀུན་སློང་དེ་ད་གིན་ཁོང་ཁྲོ་ཟ་བ་ནང་བཞིན་གྱི་ཀུན་སློང་ཤུགས་ཆེན་པོ་དེ་འདུག་ད་དེ་ང་ཚོ་ཚང་མ་ལ་ཁག་པོ་ཡོད་རེད། ཀུན་སློང་དགེ་བའི་ཀུན་སློང་ཅིག་དགོས་རེད་བ། ཀུན་སློང་དེ་འདྲའི་ཤུགས་ཆེན་པོ་དེ་ཡོད་མ་རེད། དཔེ་ཁག་པོ་རེད། དངོས་གཞི་ཕ་གིར་བྱེད་པའི་སྐབས་ལ། ཚིག་དེ་ཚོ་དོན་དག་བསམ་བློ་བཏང་། ཁོ་སྐྱབས་འགྲོ་བྱེད་ན་སྐྱབས་འགྲོ་གི་ཚོར་བ་འདྲ་བོ་ཅིག་སླེབས་ནས་སེམས་ལ་ཅིག་ད་གིན་འཇིགས་སྣང་དང་དད་པ་དང་དེ་ཚོ་སླེབས་ནས་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་བཅོལ་ཡ་གི་བསམ་བློ་འདྲ་བོ་ཅིག་ཡོང་གི་འདུག་དེ་ཁག་པོ་ཡོད་རེད། འདི་ཚར་ཚར་དུས་བསྔོ་བ་སྨོན་ལམ་ཡག་པོ་བྱེད་ཡ་ཅིག་དེ་ཁག་པོ་ཡོད་རེད། བྱས་ཙང་དང་པོ་དེ་ལ་ཀུན་སློང་དང་སོ་སོ་གྲ་སྒྲིག་བྱེད་ཡ་སྦྱོར་བ་བྱེད་ཡ་རིགས་གཅིག་བྱེད། དེ་ནས་དངོས་གཞི་སོ་སོ་ཕ་གིར་ཆོས་བྱེད་ཡ་གཅིག་བྱེད། དེ་གི་མཐའ་མ་དེ་ལ་བསྔོ་བ་སྨོན་ལམ་བྱེད་ཡ་གཅིག་འདི་གསུམ་ཡོད་རེད་བ། འོ་དེ་དཀའ་ལས་ཁག་པོ་ཡོད་རེད། དགེ་བའི་ཕྱོགས་ལ་བསམ་བློ་བཏང་བ་ཡིན་ན། མི་དགེ་བའི་ཕྱོགས་ལ་བསམ་བློ་བཏང་བ་ཡིན་ན་ད་ད་གིན་ལབ་པ་ནང་བཞིན་རེད། དང་པོ་ཁོང་ཁྲོ་ཟ་དུས་དུས་ནས་སྦྱོར་བ་ཅིག་འགྲོ་གི་ཡོད་རེད། གྲ་སྒྲིག་བྱེད་ཀྱི་ཡོད་རེད། དེ་ནས་དངོས་གཞི་སྐབས་ལ་མི་ལ་ལབ་པའི་སྐབས་ལ་ཚིག་གང་གནོད་གནོད་ཅིག་ལབ་ཀྱི་རེད། མཐའ་མ་དེ་ལ་སོ་སོ་བློ་བདེ་པོ་བྱུང་ཨོ་ད་ངས་ཁོ་ལ་ཞེ་པོ་ཅིག་ཡག་པོ་ཅིག་ལབ་བཞག་ཡོད། ཏག་ཏག་ཅིག་བཟོས་བཞག་ཡོད་བསམ་ཡ་འདྲ་བོ། ཨོ་དེ་འདྲས་རེད། ད་དེ་འདྲས་ནང་བཞིན་ད་ང་རང་ཚོ་གི་འདི་ནང་ལོགས་ག་འདྲས་སུ་ཡོང་གི་འདུག་བྱས་ཙང་། ད་ལྟ་ང་རང་ཚོ་གི་སྤྱོད་པ་དེ་ལ་ལྟ་བ་ཡིན་ན། སྐྱེ་བ་ཕྱི་མ། སྐྱེ་བ་ཡག་པོ་ཅིག་ལེན་གྱི་རེད་ལབ་ཡ་དེ་ཏོག་ཙམ་ཁག་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ལྟའི་བྱེད་སྟངས་དེ་ལ་ལྟ་བ་ཡིན་ན། མ་འོངས་པ་ན་ཨ་ནི་ངན་སོང་དང་དེ་འདྲའི་ནང་ལྷུང་ཡ་གི་ཉེན་ཁ་ཆེན་པོ་འདུག་བསམ་ཅིག་དྲན་དགོས། དེ་ཚོ་བསམ་བློ་མ་ད་ལྟ་ངས་གཙོ་བོ་སྤྲོས་བཤད་མང་པོ་མེད་པ་བྱས། མར་བསྡད་ནས་བསམ་བློ་བཏང་སྟངས་འདྲ་བོ་ཞིག་བཤད་ཀྱི་ཡོད། བྱས་ཙང་འདི་ཡིན་དུས་དང་པོ་མར་ལྷོད་ལྷོད་ཅིག་བསྡད་ནས། སེམས་པ་དེ་ཅིག་ཟང་ངེ་ཟིང་ངེ་འདྲ་མ་འདྲ་དྲན་གྱི་འདི་འདྲ་དྲན་མ་བཅུག་པ་བྱས། དཔེར་ན་ཞོགས་ཀས་འདྲ་བོ་ཅིག་ལ་ཡར་ལངས་ཁྲུས་རྒྱག་ལུས་རྩལ་འདྲ་རྩེ་འོང་ན་ག་རེ་བྱེད་དགོས་ན་འདི་འདྲ་འདྲ་བོ་བྱས་ཚར་དུས། སོ་སོ་སེམས་པ་དེ་མར་ལྷོད་ལྷོད་བྱས་ནས་མར་སོ་སོ་གཅིག་པོ་བསྡད་ནས་ཅིག་ཉི་མ་རེ་རེ་བཞིན་དུ་སྐར་མ་ཁ་ཤས། སྐར་མ་15་20་དེ་འདྲས་ཅིག་དེ་འདྲས་ཀྱི་ཕྱོགས་ལ་ཅིག་སྐྱབས་འགྲོ་དང་བསམ་བློ་བཏང་ཡག་སྒང་ལ་དུས་ཚོད་ཅིག་བཏང་ཐུབ་པ་ཡིན་ན། ཟླ་བ་གཅིག་གཉིས་ཀྱི་ནང་ནས་ཡར་རྒྱས་ཡག་པོ་འགྲོ་གི་རེད། དང་པོ་དེ་ལ་ད་ཅིག་ཁྱད་མཚར་པོ་ཆོ་མེད་རྒྱུ་འདྲ་ཅིག་ཚོར་སྣང་ཡོང་སྲིད་ཀྱི་རེད། ཡིན་ན་ཟླ་བ་གཅིག་གཉིས་ནས་ཁོ་ཏོག་ཙམ་མ་འདྲ་བ་ཆགས་ཀྱི་རེད། བྱས་ཙང་ད་ད་ལྟ་ངའི་སྐད་ཆ་འདི་འཕྲོས་བཤད་ཅིག་བྱས། ད་ད་ལྟ་བྱས་ཙང་འཇིགས་སྣང་ང་རང་ཚོ་ལ་སྐྱེ་བ་ཕྱི་མ་ཅིག་ང་རང་ཚོ་ད་ཅིག་ཆོས་བྱེད་ཀྱི་ཡོད། ང་ནང་པ་ཡིན་བསམ་དྲན་གྱི་ཡོད་ར། གཡས་གཡོན་མི་ཆོས་བྱེད་ཀྱི་མི་ཁོ་བྱེད་ཀྱི་ཡོད་མ་འདི་བྱེད་ཀྱི་མི་འདུག་ང་ཆོས་བྱེད་ཀྱི་ཡོད་བསམ་དྲན་གྱི་ཡོད་ར། བྱས་ཙང་འདི་ལ་མར་ཞིབ་ཚགས་པོ་བྱས་བལྟ་བ་ཡིན་ན་ང་རང་ཚོའི་དགེ་བ་བྱེད་སྟངས་ག་འདྲས་རེད། སྡིག་པ་བྱེད་སྟངས་ག་འདྲས་རེད། འདི་ལ་བསམ་བློ་བཏང་བ་ཡིན་ན། འཇིགས་སྣང་སྐྱེ་དགོས་ཡ་གཅིག་ཡོད་རེད། སོ་སོ་སྐྱེ་བ་ཕྱི་མ་སྐྱེ་བ་ཡག་པོ་ལེན་ཡ་དེ་ཁག་པོ་ཅིག་ཆགས་བསྡད་ཡོད་རེད། གལ་སྲིད་སྐྱེ་བ་ཕྱི་མ་སྐྱེ་བ་ཡག་པོ་ཅིག་ལེན་པ་ཡིན་ན་ཡང་། མི་དང་ལྷ་གི་དེ་འདྲའི་སྐྱེ་བ་ཅིག་ལེན་པ་ཡིན་ན། མི་ལ་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་ཡ་དེ་ཡོད་ཡོད་པ་རེད། དེ་ད་ལྟའི་གནས་སྐབས་ད་ལྟ་ང་རང་ཚོ་གི་མི་ཚེ་འདི་ནང་བཞིན་གྱི་གོ་སྐབས་ཆོས་བྱེད་ཡ་གི་གོ་སྐབས་རག་ཡ་དེ་ཁག་པོ་རེད། དེ་འདྲའི་གི་རྐྱེན་མང་པོ་ཅིག་འཛོམས་ནས་ཅིག་ཆོས་བྱེད་ཡ་ཡོད་པ། ཆོས་ཀྱི་སྐད་ཆ་མང་པོ་ཅིག་གོ་ཡ་ཡོད་པ། དེ་ཁག་པོ་ཆགས་བསྡད་ཀྱི་རེད། བྱས་ཙང་དེ་འདྲའི་ཡིན་དུས་ཡང་ཅིག་མི་ལུས་དང་དེ་འདྲའི་ར་ཅིག་ཐོབ་པ་ཡིན་ན་ཡང་སྐྱེ་རྒ་ན་འཆི་ཟེར་ཡ་དེ་འདྲའི་གི་སྡུག་བསྔལ་ཅིག་ཡོད་དེ་རེད། བྱས་ཙང་འོ་དེ་འདྲའི་ཅིག་རེད། ད་བྱས་ཙང་ད་གིན་སྐྱེས་བུ་ཆུང་ངུ་སྐབས་ཀྱི་འཇིགས་སྣང་ཟེར་ཡ་དེ། བྱས་ཙང་སོ་སོའི་སྤྱོད་པ་ལ་ལྟ་བྱས་ནི་སྐྱེ་བ་ཕྱི་མ་ངན་སོང་དང་དེ་འདྲ་ལ་འགྲོ་ཡ་གི་ཉེན་ཁ་འདུག་ད་འདི་ལས་ཐར་བ་ཅིག་བྱུང་རོགས་བྱེད་ན་དྲན། དེ་འདྲའི་གི་ཐར་འདོད་ཀྱི་བསམ་པ་དང་འཇིགས་སྣང་ཅིག་རེད། དེ་འདྲའི་གི་ཀུན་ནས་བསླངས་ནས་སྐྱབས་འགྲོ་བྱས་པ་ཡིན་ན། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཆགས་ཀྱི་ཡོད་རེད། ད་དེ་ནས་ད་བསམ་བློ་འདུག་བང་རིམ་བཏང་དགོས་རེད། དེ་ནས་མར་སོ་སོ་ད་ལྟ་ཡི་གི་སྤྱོད་པ་ནས་ཕར་འགོ་བཙུགས་བྱས། ཨ་ནི་འོ་འདུག་སེ་ནས་མར་བཏང་ནས། ད་སྐྱེས་བུ་འབྲིང་གི་སྐྱབས་འགྲོ་འདྲ་བོ་ཆ་བཞག་ན། ད་འཁོར་བ་ལ་འཇིགས་པའི་འཇིགས་སྣང་ཅིག་དགོས་རེད། བྱས་ཙང་འཁོར་བ་ལ་འཇིགས་པའི་འཇིགས་སྣང་དེ་བྱུང་བ་ལ་ད་གིན་སྔོན་ལ་བཤད་པའི་ངན་སོང་ལ་འཇིགས་པའི་འཇིགས་སྣང་དེ་ཡང་དགོས་རེད། སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་རང་བྱེད་ཀྱི་ཡིན་ན། ཨ་ནི་ངན་སོང་ལ་འཇིགས་པའི་འཇིགས་སྣང་དེ་མ་གཏོགས་དགོས་མ་རེད། ད་འདི་ཁྱད་པར་ཡོད་རེད། བྱས་ཙང་ད་སྐྱེས་བུ་འབྲིང་གི་སྐྱབས་འགྲོ་འདྲ་བོ་ཅིག་བྱས་པ་ཡིན་ན། འཁོར་བ་ལ་འཇིགས་པའི་འཇིགས་སྣང་ཅིག་དགོས་རེད། ད་འདི་ག་ལབ་དགོས་རེད་ཟེར་ན། སྐྱེ་བ་ཕྱི་མ་ངན་སོང་ངན་འགྲོ་ནས་སྐྱེ་བ་ཡིན་ན། ད་གོང་དུ་བཤད་པའི་ད་ཅིག་ད་ངན་སོང་ད་དམྱལ་བ་ཡི་དྭགས་ད་ང་རང་ཚོ་མིག་གིས་མཐོང་བསྡད་མཁན་དུད་འགྲོ། འོ་དེ་ཚོ་ལ་ད་དེ་འདྲའི་གི་སྡུག་བསྔལ་དེ་བསམ་བློ་བཏང་ད་ལམ་རིམ་ན་ད་རྒྱས་ཤིང་རྒྱས་པ་དེ་ལམ་རིམ་ན་ཡོད་བསྡད་པ་དེ་རེད། བྱས་ཙང་ད། གལ་སྲིད་དེ་འདྲས་མ་བྱུང་བ་བྱས་སྐྱེ་བ་ད་མི་ཡི་ལུས་འདྲ་བོ་ཞིག་ལེན་པ་ཡིན་ན། ད་ང་རང་ཚོ་ད་ལྟའི་མི་ལུས་འདྲ་བོ་ཞིག་ལེན་པ་ཡིན་ན། ད་ལྟ་ནང་བཞིན་གྱི་ཆོས་བྱེད་ཡ་ཆོས་ཀྱི་སྒྲ་ཅིག་དེ་ཅིག་ཡང་ནས་ཡང་དུ་གོ་ཡ་ཡོད་པ། ཅིག་དེ་འདྲས་ཀྱི་གོ་སྐབས་ཡོད་དེ་ཅིག་མི་ལུས་ཤིག་ལེན་ཐུབ་ཡ་དེ་ཁག་པོ་ཡོད་རེད། དེ་འདྲས་ཀྱི་ཆོས་བྱེད་ཡ་གི་ཆ་རྐྱེན་ཚང་མ་ཚང་དེ་ཉིད་ཀྱི་མི་ལུས་ཤིག་ལེན་པ་ལ། ཚུལ་ཁྲིམས་རྣམ་པར་དག་པའི་གཞི་གསུངས། ཚུལ་ཁྲིམས་གཙང་མ་ཞེ་པོ་ཅིག་དགོས་རེད། དེ་གི་སྒང་ལ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ཡོད་དེ་ཉིད། སྦྱིན་པ་བཏང་ཡ། བཟོད་པ་སྒོམ་ཡ། བརྩོན་འགྲུས། དེ་འདྲས་ཅིག་ཡོད་དེ་ཉིད། དེ་གི་སྒང་ལ་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཟེར་ལབ་རེད། དེ་གནས་ཚད་མཐོ་པོ་རེད། ཚེ་འདི་དང་དེ་འདྲས་ཀྱི་དོན་དག་ལ་རྩ་བ་ཉིད་ནས་འབྲེལ་བ་མེད་པའི། ཅིག་སྐྱེ་བ་ཕྱི་མ་ཅིག་ཆོས་བྱེད་པའི་རྟེན་ཡག་པོ་ཅིག་ལེན་ཡག་གི་ཆེད་དུ་རང་ལ་ཕར་དམིགས་ནས་སྨོན་ལམ། ད་སྨོན་ལམ་དྲི་མ་མེད་པ་ཟེར་དུས་ད་སྨོན་ལམ་གཙང་མ་ཞེ་པོ་ཅིག་དགོས་རེད། བྱས་ཙང་དེ་འདྲས་ཀྱི་ཆ་རྐྱེན་དེ་ད་ལྟ་ང་རང་ཚོ་གི་སྤྱོད་པ་འདི་ལ་ལྟ་བ་ཡིན་ན་ཁག་པོ་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་མ་འོངས་པ་ན་དེ་འདྲས་ཀྱི་གོ་སྐབས་རག་ཡ་དེ་ཁག་པོ་ཡོད་རེད། བྱས་ཙང་དེ་ཡིན་དུས་ད་ཚེ་འདི་ལ། ད་བྱུང་ན་ཚེ་འདི་ལ་བྱུང་དགོས་རེད། ཚེ་འདི་ལ་མ་བྱུང་ན་ཨ་ནི་ཁག་པོ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་སྐྱེ་བ་ཕྱི་མ། ད་ངས་སྐྱེས་བུ་འབྲིང་གི་སྐབས་ཀྱི་ད་འཇིགས་སྣང་འདྲ་བོ་དེ་བཤད་པ་ཡིན་ན། སྐྱེ་བ་ཕྱི་མ། ད་ཅིག་མི་ལུས་ལྷ་དང་མི་འདྲ་བོ་ཞིག་སྐྱེ་བ་ལ་ད་ང་རང་ཚོ་མིག་མཐོང་བསྡད་མཁན་དེ་མི་རེད། མི་འདྲ་བོ་ཞིག་བཤད་པ་ཡིན་ན། སྐྱེ་རྒ་ན་འཆི་གི་སྡུག་བསྔལ། ད་ལྟ་སྡུག་བསྔལ་ཡོད་བསྡད་པ་དེ་ད་རང་འཇགས་ཡོད་རེད། མ་འོངས་པ་ན་དུས་ཚོད་དེ་ཚོ་ཕར་དེ་ལས་ཛ་དྲག་ཆེ་རུ་ཆེ་རུ་འགྲོ་གི་རེད། དེ་ལས་ཨ་ནི་མི་ཁོམ་པ། སོ་སོ་ཅིག་སྐོར་ར་མ་སྐོར་བའི་དཀའ་ངལ། ད་ད་ལྟ་ང་རང་འཛམ་བུ་གླིང་ནང་ལོགས་ལ་ཁོར་ཡུག་ཉམས་པ་དང་། ཅིག་དམག་ལ་སོགས་པ་དེ་འདྲའི་གི་དཀའ་ངལ་མང་པོ་འདུག་དེ་མ་འོངས་པ་ན་ད་སྡུག་རུ་འགྲོ་ཡ་མ་གཏོགས་ཡར་འགྲོ་ཡ་གི་རེ་བ་དེ་ཞེ་དྲག་ཡོད་མ་རེད། བྱས་ཙང་དེ་འདྲས་ཅིག་རེད། བྱས་ཙང་མི་ལ་སྤྱིར་བཏང་ནས་ང་རང་ཚོ་ཡོད་བསྡད་མཁན་དེ། སྐྱེ། རྒ། ན། འཆི་ཟེར་ཡ་ད་སྡུག་བསྔལ་དེ་རེད། དཔེར་ན། ད་ང་རང་ཚོ་མི་ཚེ་འདི་གི་ནང་ལོགས་ལ་དུས་ཚོད་རིང་ཤོས་དཀའ་ངལ་སྤྲད་མཁན་དེ་རྒ་བའི་སྡུག་བསྔལ་དང་ན་བའི་སྡུག་བསྔལ་དེ་རེད། སྐྱེ་བ་དེ་ཁོ་རང་སྐྱེ་བའི་སྐབས་ཀྱི་ད་སྡུག་བསྔལ་གཅིག་འགྲོ་སྟངས་གཅིག་རེད། འཆི་བའི་སྡུག་བསྔལ་ཟེར་དེ་འཆི་བའི་སྐབས་ཀྱི་ད་ཡང་སྡུག་བསྔལ་གཅིག་རེད། བྱས་ཙང་། རྒ་བའི་སྡུག་བསྔལ་ན་བའི་སྡུག་བསྔལ་ཟེར་ཡ་དེ། རྒ་བའི་སྡུག་བསྔལ་ཟེར་ཡ་དེ་ཁོ་དུས་ཚོད་རེ་རེ་བཞིན་དུ་མིའི་གཟུགས་པོ་དེ་མར་ཉམས་འགྲོ་གི་ཡོད་རེད། དང་པོ་ཆུང་ཆུང་སྒང་ནས་ཡར་ཅིག་ད་ལོ་20 30་དེ་འདྲ་ཅིག་གི་བར་དུ་ལ་ཡར་ཡར་རྒྱས་འགྲོ་ཡ་གི་དུས་ཚོད་ཅིག་ཡོད་རེད། ནང་གི་ཤེས་པ་ཡིན་ན་ཡར་རྒྱས་འགྲོ་ཡ་དུས་ཚོད། སོ་སོ་གཟུགས་པོ་ཡིན་ན་ཡར་རྒྱས་འགྲོ་ཡ་གི་དུས་ཚོད་ཅིག་རེད། དེ་ནས་མར་ཉམས་འགྲོ་གི་ཡོད་རེད། ཉམས་ཡ་དེ། ཅིག་ཆུ་ཚོད་རེ་རེ་བཞིན་དུ་སྐར་མ་རེ་རེ་སེ་ཀན་རེ་རེ་བཞིན་དུ་ཉམས་ཀྱི་ཡོད་རེད་མ་གཏོགས། དེ་འདྲའི་ག་གོ་ཞིག་མ་ཉམས་པ་ད་ང་རང་ཚོ་ཕར་ལྟ་བསྡད་དུས་ཉམས་ཀྱི་མེད་པའི་བཟོ་འདྲ་ཞིག་འདུག་ལོ་ཁ་ཤས་ཀྱི་རྗེས་ལ་ཕར་ཚུར་ཐུག་དུས་ཨོ་ད་ཏོག་ཙམ་འགྱུར་བ་འགྲོ་ཤག་བསམ་ཡ་ཅིག་མ་གཏོགས་མི་འདུག་བྱས་ཙང་ཡིན་ན་དེ་འདྲ་མ་རེད། ཁོ་དངོས་ཡོད་གནས་ཚུལ་ལ་དུས་ཚོད་སྐར་ཆ་རེ་རེ་བཞིན་དུ་ང་རང་ཚོ་གི་ལུས་དང་སེམས་དེ་ཚོ་མར་ཉམས་ཆག་འགྲོ་གི་ཡོད་རེད། བྱས་ཙང་། ལོ་ཆུང་དུས་གཟུགས་པོ་ཡག་པོ་ཡོད་རེད་དེ་སེམས་ཀྱི་གནས་ཚད་དེ་མ་ལོངས་པ་བྱས། སྤྱིར་བཏང་གི་སློབ་སྦྱོང་གི་གནས་ཚད་དེ་ཡང་མ་ལོངས། ཨ་ནི་སྤྱིར་བཏང་སྦྱངས་པའི་སློབ་སྦྱོང་གི་གནས་ཚད་དེ་ལོངས་པ་ཡིན་ན་སོ་སོ་བསམ་བློ་བཏང་སྟངས་ལས་ཀ་བྱེད་སྟངས་དེ་འདྲའི་དང་ཉམས་མྱོང་དང་དེ་འདྲའི་ཐོག་ལ་ཡང་མེད་པ་བྱས་དཀའ་ངལ་ཞིག་སྤྲད། འདི་ཚང་མ་ཡག་པོ་ཡོད་པ་ཅིག་ཆགས་དུས་ད་གཟུགས་པོ་ཉམས་ཡ་འགོ་བཙུགས་ཚར། བྱས་ཙང་འོ་དེ་འདྲའི་བྱས་ནས་ད་ང་རང་ཚོ་གི་ཅིག་རྒ་བའི་སྡུག་བསྔལ་དང་ན་བའི་སྡུག་བསྔལ། ད་ན་བའི་སྡུག་བསྔལ་དེ་ད་ང་ཚོ་མིག་བལྟས་ན་ཧ་གོ་དེ་ཧ་གོ་བདེ་བ་འདུག་བྱས་ཙང་དེ་འདྲའི་ཅིག་བྱས་ནས་ད་ང་རང་ཚོ་གི་ཅིག་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་མཁན་དེ་ང་རང་ཚོ་ད་མི་ཚེ་འདི་ན་ཡོང་བསྡད་ཡ་དེ་རེད། ད་འདི་རྒ་བའི་སྡུག་བསྔལ་ཟེར་ད་ག་ལེ་ཡོང་གི་ཡོད་པ་ཡིན་ཙང་། མངོན་གསལ་དོད་པོ་མེད་པའི་ཐོག་ནས་ཡོང་གི་ཡོད་པ་ཡིན་ཙང་ང་ཚོ་སེམས་ལ་ཚོར་སྣང་དེ་ག་ཙམ་ཡོང་གི་མ་རེད། རྒ་བའི་སྡུག་བསྔལ་དེ་ཐོབ་རྒྱག་གོ་རྒྱག་ཅིག་གཟུགས་པོ་ལ་ན་ཟུག་བཏང་བ་ནང་བཞིན་ཞིག་ཡོང་གི་ཡོད་པ་ཡིན་ན། ད་ང་ཚོ་ད་དཔེ་བཟོད་ཐུབ་ཡ་མེད་པའི་སྡུག་བསྔལ་ཅིག་རེད། བྱས་ཙང་ད་དེ་རིམ་པས་ག་ལེ་ག་ལེ་ཡོང་གི་ཡོད་པ་ཡིན་ཙང་སྣང་བ་མེད་པའི་ཐོག་ནས་སོ་སོའི་སེམས་པ་དེ་ཅིག་སེམས་ལ་ཚོར་སྣང་མེད་པའི་ཐོག་ནས་རིམ་པས་རིམ་པས་ཨ་ནི་ཁོ་མར་ཉམས་ཆག་འགྲོ་གི་ཡོད་རེད། བྱས་ཙང་འདི་འདྲའི་གི་རྒ་བའི་སྡུག་བསྔལ་དེ་ད་ཡོད་ཡོད་པ་རེད། བྱས་ཙང་འདི་ཡིན་དུས་ཁོ་ཅིག་ཕྱི་མ་ངན་སོང་དང་དེ་འདྲའི་གི་སྐྱེ་བ་ངན་པ་ཅིག་མ་ལེན་པ་ཡིན་ན་ཡང་མི་དང་དེ་འདྲའི་གི་ལུས་རྟེན་ཅིག་ཐོབ་པ་ཡིན་ན་ཡང་སྐྱེ་རྒ་ན་འཆི་དང་དེ་འདྲའི་གི་སྡུག་བསྔལ་ཅིག་ཡོད་རེད། དེ་ཙམ་མ་ཡིན་པ། ང་ཚོ་ཡོན་ཏན་གཞིར་གྱུར་མ་ནང་ལོགས་ཡོད་བསྡད་པས། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཏེ། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། ཟེར་ཡ་ཅིག་ཡོད་རེད། བྱས་ཙང་སྤྱད་པས་མི་ངོམས། སྤྱད་པས་མི་ངོམས་སྡུག་བསྔལ་སྤྱད་པས་མི་ངོམས། ད་ང་རང་ཚོ་འཇིག་རྟེན་འདི་གི་ནང་ལོགས་ལ་བདེ་བ་ཟེར་མཁན་དེ་ག་འདྲས་ཡོང་བ་ཡིན་ན་ངོམས་པ་ཡོད་མ་རེད། ངོམས་པ་མེད་པའི་སྡུག་བསྔལ་ཟེར་ཡ་དེ་རེད། དེ་ལམ་རིམ་ནང་ལོགས་ཡོད་བསྡད་དེ་རེད། དེ་ཚུར་བསྡུས་ནས་གསུངས་བཞག་པ་ར། ངོམས་པ་མེད་པ་སོ་སོ་ངོམས་འགྲོ་ཡ་ཚིམ་འགྲོ་ཡ་ཅིག་ཡོད་མ་རེད། ད་འགྲིག་སོང་ད་དཔེ་ཡག་པོ་བྱུང་ད་དེ་ནས་བཟུང་སྟེ་ང་ལ་འདི་མི་དགོས་ཟེར་ཡ་ཅིག་ཡོད་མ་རེད། ག་ཚོད་ཡིན་ན་ཡང་དགོས་རེད། ད་འདོད་པ་གང་ཡང་ཆོད་ནས་ཡོད་མ་རེད། དེའི་སྡུག་བསྔལ་ཅིག་རེད། སྡུག་བསྔལ་ཀུན་གྱི་སྒོ་ཟེར་དུས་ད་ང་རང་ཚོ་ད་ལྟ་ཅིག་ལུས་ལོངས་སྤྱོད་ག་རེ་འདྲ་ཅིག་བྱུང་བ་ཡིན་ན་ཡང་ཁོ་སྡུག་བསྔལ་ཡོང་ཡག་གི་གཞི་དང་རྟེན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། སྡུག་བསྔལ་ཀུན་གྱི་སྒོ་ཟེར་ཡ་དེ་རེད། ཡིད་བརྟན་མི་རུང་། ད་ག་རེ་ཡོད་པ་དེ་ལ་བརྟན་པོ་ཅིག་ཡོད་མ་རེད། ཡང་ཞེ་དྲག་ཁོ་བདེ་བ་གཅིག་གི་རྗེས་ལ་སྡུག་བསྔལ་གཅིག་ཡོང་བསྡད་ཀྱི་རེད། བྱས་ཙང་ད་དེ་འདྲའི་གི་བསམ་བློ་བཏང་བྱས། ད་འཁོར་བ་འདི་ལས་ཅིག་ཐར་རོགས་བྱེད་ན་དྲན་ཡག་གི་བསམ་ཚུལ་དེ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ཁ་སང་དུ་བ་ང་ཚོ་ཁྱབ་པ་འདུ་བྱེད་སྡུག་བསྔལ་སྐོར་ལ་ཡང་བསྐྱར་བཤད་རོགས་གསུང་གི་འདུག་བྱས་ཙང་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་འོ་དེ་འདྲས་རེད། ད་འདི་སྐད་ཆ་འདི་ག་བ་ག་ས་ལ་ད་ཡོང་བསྡད་ཀྱི་ཡོད་རེད། འདི་ངོ་འཕྲོད་ཡ་དེ་ལས་སླ་པོ་ཅིག་ཡོད་མ་རེད། བྱས་ཙང་ད་ལྟ་མར་བཤད་བསྡད་མཁན་དེ་ཚོ་ཚང་མ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བཤད་བསྡད་ཀྱི་ཡོད་རེད། འོ་དེ་འདྲས་ཅིག་རེད། བྱས་ཙང་འཁོར་བ་ལས་ཐར་རོགས། འཁོར་བ་ལ་འཇིགས་པའི་འཇིགས་སྣང་དེ། ཨ་ནི་སྐྱེས་བུ་འབྲིང་གི་སྐྱབས་འགྲོ་བྱེད་པའི་རྒྱུ་གཅིག་དེ་དེ་རེད། ལགས་སོ་ཡ། ད་ཡང་ དཔེར་ན་ང་ཚོ་ལམ་གཙོ་རྣམ་གསུམ་གྱི་ནང་ལ་ཡང་འཁོར་བའི་གནས་སྟངས་གཅིག་གསུངས་ཡོད་རེད། དེ་འདྲས་ཅིག་བཤད་པ་ཡིན་ན། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱི་ཕྱིར། ཟློས་གར་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ཟེར་གྱི། དེ་འདྲའི་གི་སྐབས་ཀྱི་འཁོར་བའི་གནས་སྟངས་གཅིག་གསུངས་ཡོད་རེད། ད་འདི་དཔེ་ག་རེ་སྦྱར་དགོས་རེད་ཟེར་ན། ཆུ་རྒྱུག་ཆུ་ཆེན་པོ་ཆུ་ཤུགས་ཆེན་པོ་བཞི་འཛོམས་བསྡད་གཅིག་གི་ནང་ལ་ནི་སོ་སོ་ཆུའི་ནང་ལ་ཕར་ཟགས་པ་ཡིན་ན་ཉེན་ཁ་དང་ཞེད་སྣང་ག་ཚོད་ཅིག་ཡོད་རེད། དེ་གཅིག་པོ་ཚད་ཀྱི་མ་རེད། སོ་སོ་སྐེ་དང་དེ་འདྲ་ག་འདྲ་ཡག་པོ་རྒྱབ་ཤེས་ཀྱི་ཡོད་པ་ཡིན་ན་ཡང་སོ་སོ་གི་ཡན་ལག་དེ་ཚོ་ཨ་ནི་གཅིག་བསྡམས་བཞག་པ་དང་དེ་འདྲ་ཡིན་པ་ཡིན་ན་ག་སྐེ་རྒྱབ་ཐུབ་ཀྱི་མ་རེད། དེ་ཙམ་མ་ཡིན་པ་མུན་པ་མུན་ནག་ནག་ཁུང་ནག་ཁུང་ཅིག་ཡིན་པ་ཡིན་ན་ཡང་དེ་ཅིག་དེ་ལ་དཔག་པའི་དཀའ་ངལ་ཅིག་ཡོད་རེད། ཁོ་ཡང་སྐེ་རྒྱབ་ཤེས་ན་ཡང་ཁོ་ཕྱོགས་ག་པར་འགྲོ་མ་འགྲོ་འདི་འདྲའི་ཧ་གོ་གི་མ་རེད། ཡན་ལག་ཚང་མ་བསྡམས་བཞག་ཡོད་ན་སྐེ་རྒྱབ་ཡ་ཁོ་རང་ཡོད་མ་རེད། བྱས་ཙང་འོ་དེ་འདྲའི་གི་ད་དཔེ་ཅིག་སྦྱར་ནས། དོན་དག་འདི་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱི་ཕྱིར་ཟེར་དུས་ཆུ་ཤུགས་ཆེན་པོ་བཞི་གིས་དཔེ་འཁྱེར་འགྲོ་གི་ཡོད་རེད། རྒྱུག་ཆུ་ཆེན་པོ་བཞི། ཆུ་བཞི་དེ་ག་རེ་རེད་ལབ་ན། སྐྱེ་རྒ་ན་འཆི། འོ་འདི་གི་བཞི་དེ་རེད། ཆུ་བོ་བཞི་ཡི་རྒྱུན་གྱི་ཕྱིར། ཟློས་གར་ལས་ཀྱི་འཆིང་བ་དམ་པོས་བསྡམས། ད་བསྡམས་ཡ་དེ་ལས་ཀྱིས་བསྡམས་བཞག་ཡོད་རེད། ད་ང་རང་ཚོ་སོ་སོ་རང་དབང་མེད་པ་ལས་ཀྱི་བཀོད་སྒྲིག་གི་འོག་ལ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ང་རང་ཚོ་ལས་ཀྱི་དབང་གིས་ལས་ཀྱིས་བསྡམས་བཞག་ཡོད་རེད། ཟློས་གར་ལས་ཀྱི་འཆིང་བ་དམ་པོས་བསྡམས། བཞི་ཡི་རྒྱུན་གྱི་ཕྱིར། ཟློས་གར་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། བདག་འཛིན་ཟེར་ཡ་དེ་ང་ཚོ་ག་དུས་ཡིན་ན་སེམས་འདི་གཏིང་ནས་ང་ང་ཟེར་ཡ་ཅིག་ད་ད་གིན་ལབ་བསྡད་ཡ་དེ་རེད། ཅིག་ཁོང་ཁྲོ་ཟ་བ་ཡིན་ན་འདྲ། ག་རེ་བྱེད་པ་ཡིན་ན་འདྲ། སྲོག་བཅད་པ་དང་མ་བྱིན་པ་ལེན་པ་ལ་སོགས་པ་དེ་འདྲའི་གི་ཅིག་སོ་སོ་གི་སྤྱོད་པ་ངན་པ་ག་འདྲས་ཅིག་བྱེད་པ་ཡིན་ན་ཡང་ཚང་མ་ང་ང་ཟེར་མཁན་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་། ང་ཚོའི་བསམ་ཚུལ་ནང་ལ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་། འོ་དེ་ལ་བརྟེན་ནས་ད་རྙོག་དྲ་མགོ་ལོག་ཚང་མ་འདི་གིས་བརྩེགས་པ་རེད། བྱས་ཙང་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། ལྕགས་དྲ་གི་ནང་ལོགས་ལ་བཅུག་བཞག་པ་ནང་བཞིན་ཅིག་ཡོད་རེད། བདག་འཛིན་འདི། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། ད་མ་རིག་པ། ཅིག་གནས་ལུགས་གནས་ཚུལ་མ་ཤེས་པའི་དབང་གིས། ད་རྦད་ང་ཚོ་རྦད་འཐོམས་ནས་ད་རྦད་ནག་ཁུང་ནག་རྐྱང་ཆགས་བསྡད་ཡོད་རེད་ཟེར་གོ། གནས་ཚུལ་ཟེར་མཁན་དེ་ཤེས་པ་ཡིན་ན་གློག་སྤར་བ་ནང་བཞིན་ཞིག་ཡོད་ར། ཁོ་ནག་ཁུང་དཀྱིལ་ལ་མ་ནི་གློག་སྤར་བ་ནང་བཞིན་ཞིག་དེ་འདྲའི་མ་ཡིན་པ། རྦད་ཚང་མ་གང་ཡང་མ་ཤེས་པ་བྱས་ནས། ཐར་པའི་ལམ་ལ་འགྲོ་ཡག་གི་གནས་ཚུལ་ལ་སོགས་པ་དེ་འདྲའི་གང་ཡང་ཡུལ་གྱི་གནས་ལུགས་ལ་སོགས་པ་གང་ཡང་མ་ཤེས་པ་བྱས་ནས་ང་རང་ཚོ་སོ་སོའི་ཤེས་པ་དེ་ད་ནག་ཁུང་ནག་རྐྱང་ཅིག་ཡོད་རེད། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། ད་དེ་འདྲའི་གི་འཁོར་བ་འདི་དུས་ཚོད་ཐུང་ཐུང་ཅིག་མ་རེད། འགོ་དང་པོ་དེ་ནས་མཇུག་རེད། མཐའ་དེ་ནས་རྫོགས་དགོས་རེད་ཟེར་ཡ་ཅིག་མཛུབ་བཙུགས་ཐུབ་ཡ་ཅིག་ཡོད་མ་རེད། བྱས་ཙང་ཅིག་མཐའ་མེད་པའི་འཁོར་བ་གི་ནང་ལ་ཨ་ནི་སྡུག་བསྔལ་གསུམ། ད་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འོ་དེ་འདྲའི་གི་སྒང་མནར་བསྡད་ཡོད་རེད་ཟེར། འོ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་སྟངས་ཅིག་ཡང་ཡོད་རེད། བྱས་ཙང་ད་ལྟ་ངས་ག་རེ་བཤད་ཡོད་ཟེར་ན། འཁོར་བ་ལ། ད་ང་རང་ཚོ་འཁོར་བ་འདི་ང་རང་ཚོ་སྐྱིད་པོ་དང་ཡག་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ལ་ཅིག་འཇིགས་སྣང་དང་སེམས་ནས་ཚོར་བ་ཏོག་ཙམ་ཅིག་སླེབས་པའི་གི་དོན་དག་ལ་ད་ངས་ད་ལྟ་སེམས་ནས་དྲན་པ་འདི་བཤད་སྟངས་མ་འདྲ་བ་གསུམ་འདྲ་བོ་ཅིག་བཤད་ཡོད། དང་པོ་དེ་ལ་ཅིག་ད་ལམ་རིམ་དང་དེ་འདྲ་ནས་མར་ཡོང་བསྡད་པ་ནང་བཞིན་བྱས་ནས་ཅིག་བཤད་ཡོད། དེ་ནས་ཡོན་ཏན་གཞིར་གྱུར་མ་ནས་གསུང་སྟངས་ཅིག་བཤད་ཡོད། དེ་དང་ལམ་རིམ་དེ་ཚོ་གསུང་སྟངས་དེ་ཚོ་སྤྱིར་བཏང་གི་ཆ་ནས་གཅིག་པ་རེད། དེ་ནས་ངས་ད་ལྟ་ལམ་གཙོ་གི་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ལབ་ཡ་དེ། འོ་དེ་འདྲའི་གི་དཔེ་སྦྱར་ནས་གཅིག་བཤད་ཡོད། ད་དེ་ཚོ་ཚང་མའི་ནང་ནས་དེ་ཚང་མ་ནས་ཡོང་བསྡད་ཡ་དེ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་ཡ། འོ་དེ་རེད། བྱས་ཙང་དེ་འདྲའི་གི་ཐོག་ལ་བསམ་བློ་ཏོག་ཙམ་བཏང་ནས་ཏོག་ཙམ་ཅིག་ཞེད་སྣང་དང་ཚོར་བ་ཅིག་ཡོང་དགོས་ཀྱི་ཡོད་རེད། དེ་ཡོང་དགོས་ཀྱི་ཡོད་པ་དེ་ག་རེ་ཟེར་ན། རྐང་བཙུགས་ནས་སྐད་ཆ་མ་སྙན་པ་བཤད་པ་དང་ཞེད་སྣང་བསླང་བ་དེ་འདྲ་མ་རེད། ང་རང་ཚོ་གི་ངོས་ནས་དངོས་ཡོད་གནས་ཚུལ་དེ་རེད་ད། དངོས་ཡོད་གནས་ཚུལ་དེ་ངོ་སྤྲོད་དགོས་རེད། ང་ཚོ་སོ་སོ་གཟུགས་པོ་ན་ན་ཚ་སྡུག་ག་ཅིག་ཡོད་པ་བྱས་སྨན་པ་རྩ་ལ་མ་འགྲོ་བའི་བར་ལ་ང་ན་ཚ་མེད་བདེ་ཐང་ཡིན་བསམ་དྲན་བསྡད་ཡ་མང་པོ་ཡོད་རེད། སྨན་པ་རྩ་ལ་འགྲོ་དུས་ད་ཁྱོད་ལ་ན་ཚ་འདི་འདུག་ད་ཟེར་ལབ་ཀྱི་རེད་བ། འདི་རྐང་བཙུགས་ནས་ སེམས་པ་མ་སྐྱིད་པ་བཟོ་ཡ་གི་ཆེད་དུ་སྨན་པས་བཤད་པ་མ་རེད་དེ། ཁོ་ན་ཚ་དེ་ངོས་ཟིན་ནས་ཨ་ནི་དེ་ལས་ཐར་བའི་ཨ་ནི་སྨན་དང་དེ་འདྲའི་འཕྲོད་བསྟེན་དང་དེ་འདྲ་བྱེད་དགོས་ཀྱི་རེད། འོ་དེ་ནང་བཞིན་རེད། ད་ལྟ་ང་རང་ཚོ་སྤྱིར་བཏང་གི་ནང་པའི་ཆོས་མར་གསུངས་ན་དང་པོ་ཁོ་རང་སྡུག་བསྔལ་བདེན་པ་ཟེར་ནས་གསུངས་ཡོད་རེད། སངས་རྒྱས་ཀྱིས་གསུངས་པའི་སྐབས་ལ་ཡང་། ད་ལྟ་ང་རང་ཚོ་སྐབས་སུ་བབ་པ་སྐྱབས་འགྲོ་ཡིན་པ་ཡིན་ཙང་སོ་སོའི་ངོས་ནས་ཅིག་ཞེད་སྣང་དང་དེ་འདྲའི་འདི་ཅིག་ངོ་ཞིག་འཕྲོད་དགོས་ཀྱི་རེད། དེ་དཔེ་གལ་ཆེན་པོ་རེད། བྱས་ཙང་འོ་འདི་ཡིན་ཙང་ནི་སྡུག་བསྔལ་གྱི་ད་སྐོར་ལ་འགྲེལ་བཤད་མང་པོ་བཤད་དགོས་ཡ་དེ་དེ་རེད། ད་དངོས་ཡོད་གནས་ཚུལ་དེ་ངོ་འཕྲོད་དགོས་རེད། འོ་དེ་ད་དེ་མ་བཤད་པ་ཡིན་ན་སྡུག་བསྔལ་དེ་ཡོད་ནི་ཡོད་ཡོད་པ་རེད། འོ་དེ་འདྲས་ཅིག་རེད། ལགས་སོ། འདི་བྱས་ད། བྱས་ཙང་། འཁོར་བ་ལ་འཇིགས་པའི་འཇིགས་སྣང་ཅིག་འཁོར་བ་ལས་ཐར་རོགས་བྱེད་ན་དྲན་པའི་བསམ་བློ་ཅིག་བྱུང་ནས། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་པ་དེ། དེ་ལས་སྐྱབས་པའི་འཁོར་བ་ལས་སྐྱབས་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པའི་ཡིད་ཆེས་བྱས་ནས་ཨ་ནི་སྐྱབས་འགྲོ་བྱས་པ་ཡིན་ན་སྐྱེས་བུ་འབྲིང་གི་སྐྱབས་འགྲོ་རེད། ད་སྐྱེས་བུ་ཆེན་པོའི་སྐྱབས་འགྲོའི་སྐབས་ལ་གལ་ཆེ། སྐྱེས་བུ་ཆེན་པོའི་སྐྱབས་འགྲོའི་སྐབས་ལ་ནི་གལ་ཆེ་བ། སྐྱེས་བུ་ཆེན་པོའི་སྐྱབས་འགྲོའི་སྐབས་ལ་གལ་ཆེ་བ་དེ། གཅིག་དེ་སྙིང་རྗེ་རེད། ད་སྤྱིར་བཏང་ང་རང་ཚོ་ད་ལྟ་ད་དུས་ཚོད་ཞེ་དྲག་ལྷག་གི་མི་འདུག་སྤྱིར་བཏང་སེམས་བསྐྱེད་སྐོར་ལ་བར་ལ་བཤད་ཡ་ཡིན་པ་ཡིན་ཙང་། ད་ད་ལྟ་དེ་སྙིང་རྗེ་གི་སྐོར་ལ་མདོར་བསྡུས་ཅིག་བཤད་པ་ཡིན་ན། སྤྱོད་འཇུག་གི་ནང་ལ་ཚིག་དེ་འདྲས་ཅིག་ཡོད་རེད། འདི་དཔེ་ཕན་པོ་ཡོད་རེད། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་བ་ལ་གུས་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ་གསུངས་ཡོད་རེད། ད་འདི་ཚིག་འདི་སྡོམ་ཆེན་པོ་ཞེ་པོ་རྒྱག་ཡོད་རེད། ང་རང་ཚོ་དཔེར་ན་མཐར་ཐུག་འདྲ་བཤད་པ་ཡིན་ན་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་རེད། ང་རང་ཚོ་སུ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་གི་རེད། བྱས་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ། སངས་རྒྱས་ཀྱི་གོ་འཕང་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཆོས་ཉམས་ལེན་གྱི་རིམ་པ་མང་པོ་ཅིག་བྱེད་དགོས་རེད། བྱས་ཙང་དེ་འདྲའི་གི་ཉམས་ལེན་གྱི་རིམ་པ་དེ་ཚོ་ཡིན་ནའང་འདྲ། སངས་རྒྱས་ཀྱི་གོ་འཕང་དེ་ཡིན་ནའང་འདྲ། སངས་རྒྱས་ལ་བརྟེན་ནས་བྱུང་གི་རེད། སེམས་ཅན་ལ་བརྟེན་ནས་བྱུང་གི་རེད། དཔེར་ན་ཉམས་ལེན་གྱི་རིམ་པ་འདྲ་བཤད་པ་ཡིན་ན། དཔེར་ན་སྙིང་རྗེ་འདྲ་པོ་ཅིག་བསྒོམ་པ་ཡིན་ན། སེམས་ཅན་ལ་དམིགས་ནས་སྙིང་རྗེ་བསྒོམ་དགོས་རེད། ལྷག་པར་དུ་བཟོད་པ་འདྲ་ཅིག་སྒོམ་གྱི་ཡོད་ན། སོ་སོ་ལ་གནོད་པ་བྱེད་མཁན་གྱི། སོ་སོ་བློ་ལ་མ་བབས་པའི། སོ་སོ་རྣ་བ་ལ་མ་འགྲོ་བའི་མི་ཅིག་དགོས་ཀྱི་ཡོད་རེད། དེ་མེད་ན་བཟོད་པ་སྒོམ་ཡ་ཡོད་མ་རེད། བྱས་ཙང་ཚུལ་ཁྲིམས་བསྲུངས་པ་ཡིན་ན་ཡང་ཚུལ་ཁྲིམས་སྲུང་ས་གི་གཞི་དེ་སེམས་ཅན་རེད། བྱས་ཙང་། མི་ཚེ་འདི་གི་ནང་ལ་ལྟོ་གོས་གཏམ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་སེམས་ཅན་སྤྱི་ཚོགས་འདི་ལ་བརྟེན་ནས་བྱུང་རེད། སོ་སོ་གཅིག་པོ་མ་གཏོགས་མེད་པ་ཡིན་ན་ལྟོ་གོས་གཏམ་དེ་ཚོ་ཡོང་ཡ་ཡོད་མ་རེད། བྱས་ཙང་ཆོས་ཐོག་ནས་བཤད་པ་ཡིན་ན་འདྲ། འཇིག་རྟེན་གྱི་ཐོག་ནས་བཤད་པ་ཡིན་ན་འདྲ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་དེ་དང་། གནས་སྐབས་ཀྱི་བདེ་བ་ཆུང་ཆུང་ཅིག་ཡིན་པ་ཡིན་ན། སངས་རྒྱས་ལ་བརྟེན་ནས་ང་རང་ཚོ་དེ་ཚོ་བྱུང་གི་རེད། སེམས་ཅན་ལ་བརྟེན་ནས་བྱུང་གི་རེད། གཅིག་པ་རེད། ཡིན་ན་ཡང་ང་རང་ཚོ་གི་སེམས་ཀྱི་ནང་ལ་བསམ་ཚུལ་ག་རེ་ཡོད་རེད། སངས་རྒྱས་ཟེར་ན་དཔེ་རྩ་ཆེན་པོ་ཅིག་ཡ་བརྩི། ང་ཚོ་འདི་ལ་གུས་ཞབས་ཆེན་པོ་ཅིག་བྱེད། སེམས་ཅན་ཟེར་ན་ཨ་ནི་སོ་སོའི་འོག་ལ་མར་ཅིག་ཡོད་པའི་བཟོ་འདྲ་ཅིག་བསམ་ཚུལ་ཅིག་སླེབས་ཀྱི་ཡོད་རེད། བྱས་ཙང་ད་འདི་དཔེ་ནོར་འཁྲུལ་ཆེན་པོ་རེད་ཟེར་གྱི་ཡོད་རེད། རྒྱལ་བ་ལ་གུས་དེ་བཞིན་དུ། རྒྱལ་བ་ལ་གུས་ཞབས་བྱེད་པ་ནང་བཞིན། སེམས་ཅན་ལ་གུས་ཞབས་མ་བྱེད་ཡ་དེ་ག་རེ་རེད། དྲི་བ་འདི་བཏང་གི་ཡོད་རེད། ང་རང་ཚོས་བྱས་ཙང་དེ་འདྲའི་གི་བསམ་བློ་བཏང་ནས་སོ་སོ་རང་ཉིད། སོ་སོ་རང་ཉིད་ངན་སོང་དང་འཁོར་བ་ལས་ཐར་ཡ་ཐར་རོགས་བྱེད་ན་དྲན་པའི་བསམ་བློ་འདི་གཅིག་པོ་མ་ཡིན་པ། རང་དང་འདྲ་བའི་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་ངན་སོང་དང་འཁོར་བ་ལས་ཐར་རོགས་བྱེད་ན་དྲན་ནས་འདི་གི་ཆ་ལ་དེ་འདྲ་ཅིག་དྲན་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཅིག་བྱུང་ན། སྐྱབས་འགྲོའི་རྒྱུད་ལ་དེ་འདྲ་ཅིག་བྱུང་ན། ནི་སྐྱབས་འགྲོ་དེ་སྐྱེས་བུ་ཆེན་པོའི་སྐྱབས་འགྲོ་རེད་དགོས་པ་རེད། བྱས་ཙང་། ང་རང་ཚོ་སྤྱིར་བཏང་ནས་སྤྱི་ཚོགས་ནང་ལ་ང་རང་ཚོ་ད་ད་ལྟ་ཅིག་ཐེག་པ་ཆེན་པོ་པ། ཐེག་པ་ཆེན་པོ་གི་ཆོས་བརྒྱུད་འཛིན་པ་ཡིན་ཟེར་གྱི་ཡོད་རེད། ང་རང་ཚོ་ཐེག་པ་ཆེན་པོའི་ཆོས་ད་ཅིག་སྔགས་ཕྱོགས་ཀྱི་ད་ཅིག་ཆོ་ག་ཕྱག་ལེན་ཡིན་ན་འདྲ། གསུང་ཆོས་ཞུ་ཡ་ཡིན་ན་འདྲ། ད་ང་རང་ཚོ་མང་པོ་ཞིག་བྱེད་ཀྱི་ཡོད་རེད། སྔགས་བགྲང་ཡ་དེ་མང་པོ་ཞིག་བྱེད་ཀྱི་ཡོད་རེད། བྱས་ཙང་། ད་འདི་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་གྲུབ་ག་རེ་ལབ་དགོས་རེད། སྐྱབས་འགྲོ་དེ་ཡང་སྐྱེས་བུ་ཆེན་པོ་གི་སྐྱབས་འགྲོ་ཞིག་བྱེད་དགོས་གོ། སྐྱེས་བུ་ཆེན་པོ་གི་སྐྱབས་འགྲོ་ཡིན་དང་མ་ཡིན་ཟེར་ཡ་དེ་སྐྱབས་འགྲོ་གི་ད་ལྟ་ཨ་ནི་རྒྱུ། བཤད་དུས་འཇིགས་སྣང་འདི་ལ་གསུམ་རིགས་མི་འདྲ་བ་གསུམ་བཤད་སོང་། འོ་འདི་གི་ནང་ནས་སོ་སོ་ལ་ག་རེ་ཡོང་གི་འདུག་དེ་བལྟ་དགོས་ཀྱི་རེད། བྱས་ཙང་སོ་སོ་སྐྱེས་བུ་ཆེན་པོ་གི་ཆོས་ཅིག་བྱེད་ཡ་གི་འདོད་པ་ཡོད་པ་ཡིན་ན་དང་པོ་ཀུན་སློང་དེ་ལ་སྐྱེས་བུ་ཆེན་པོ་གི་སྐྱབས་འགྲོ་ཚད་ལོངས་པ་ཅིག་བྱེད་དགོས་རེད། འདི་དཔེ་གལ་ཆེན་པོ་རེད། བྱས་ཙང་འདི་འདྲ་ཡིན་ཙང་ནི་སོ་སོ་རང་ཉིད་འཁོར་བ་དང་འདི་འདྲ་ལ་འཇིགས་སྣང་ཡོད་པ་ཙམ་མ་ཡིན་པ། ཨ་ནི་རང་ལས་གཞན་པའི་སེམས་ཅན་རང་དང་གཞན་ཚང་མ་ཨ་ནི་འཁོར་བ་ལས་ཐར་རོགས་བྱེད་ན་དྲན་པའི་འདི་འདྲའི་གི་བསམ་ཚུལ་ཅིག་ཡོང་དགོས་རེད། ལགས་སོ། ད་ལྟ་ངས་སྐྱབས་འགྲོའི་རྒྱུ། ཨ་ནི་འཇིགས་པ་དང་དད་པ་གཉིས་ཀྱི་ནང་ནས་འཇིགས་པའི་སྐོར་དེ་གཅིག་བཤད་ཚར་བ་རེད། བྱས་ཙང་ངས་ད་ཁྱེད་རང་ཚོ་མར་ཅིག་བསྡད་ནས་བསམ་བློ་བཏང་སྟངས་འདྲ་པོ་ཞིག་ངས་མགོ་ནས་མར་མདོར་བསྡུས་ཅིག་ཡང་བསྐྱར་ཅིག་བཤད་ཀྱི་ཡིན། ད་ང་རང་ཚོ་འདི་དུས་ཚོད་ཀྱི་རྐྱེན་པས་ད་ལྟ་ང་རང་ཚོ་དེ་སྐར་མ་གཅིག་གཉིས་བསམ་བློ་བཏང་ཡ་དེ་འདྲའི་གི་དུས་ཚོད་མི་འདུག་ཁྱེད་རང་ཚོ་ཕར་སོ་སོ་ནང་ལ་འགྲོ་ནས་ནི་ཉི་མ་རེ་རེ་བཞིན་དུ་དེ་འདྲའི་ཏོག་ཏོག་ཙམ་ཅིག་བསམ་བློ་བཏང་ཡ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བསམ་བློ་དེ་འདྲ་ཅིག་བཏང་བ་ཡིན་ན་ད་གིན་སྔོན་མ་བཤད་པ་ནང་བཞིན་རེད། ཉི་མ་ཁ་ཤས་ཅིག་ལ་ད་ག་ཚོར་སྣང་སུ་ཡོང་གི་མ་རེད། ཨ་ནི་ཅིག་བསམ་བློ་བཏང་སྟངས་དེ་ཚོ་ཡང་ཏག་ཏག་བཏང་ཐུབ་མ་ཐུབ་དེ་འདྲའི་གི་གནས་སྟངས་ཅིག་ཡོང་གི་རེད། ད་གང་ལྟར་དེ་འདྲའི་བསམ་བློ་ཅིག་བཏང་བྱས་འབད་བརྩོན་ཅིག་བྱས་ནས་ཅིག་ཉི་མ་20་30་ར་ཞིག་འགྲོ་དུས་ཨ་ནི་བསམ་བློ་བཏང་བདེ་པོ་ཅིག་ཆགས་ཀྱི་རེད། ཨ་ནི་འདི་གོམས་འདྲིས་ཐེབས་སོང་ན་བསམ་བློ་བཏང་བདེ་པོ་ཆགས་ཀྱི་རེད། དེ་ནས་ཨ་ནི་འདི་དེ་འདྲའི་གི་བསམ་བློ་བཏང་བྱས་ཨ་ནི་ཁོ་ཕན་ཡོན་དེ་མཐོང་ཡོང་གི་རེད། སོ་སོ་ཉམས་མྱོང་གི་ཐོག་ནས། ཉམས་མྱོང་གི་ཐོག་ནས་ཕན་ཡོན་དེ་མཐོང་སོང་ན། ཨ་ནི་ཁོ་ད་ཡིད་ཆེས་དང་དད་པ་ཟེར་ཡ་དེ་བརྟན་པོ་ཅིག་ཆགས་ཀྱི་རེད། ཨ་ནི་དེ་འདྲའི་གི་སྐྱབས་འགྲོ་ཐོག་ལ་བསམ་བློ་བཏང་བྱས་ཉི་མ་རེ་རེ་བཞིན་དུ་བསམ་བློ་བཏང་བཏང་བཏང་བྱས་དེ་འདྲའི་བྱས་ནས་ད་ཅིག་ང་ཚོའི་མི་ཚེ་དེ་ཅིག་སྤེལ་ཐུབ་པ་ཡིན་ན། ཅིག་སྐྱེ་བ་ཕྱི་མ། སྐྱེ་བ་ཡག་པོ་ཞིག་ལེན་རྒྱུ་ཡིན་པ་དང་འདི་ད་གཏན་འཁེལ་བ་རེད་ཟེར་ནས། ད་མདོ་དང་། དེ་འདྲའི་མང་པོ་ནང་ལ་ཡོད་རེད། ད་འདི་ངས་འདུག་གཏན་འཁེལ་བ་རེད་བཤད་བྱ་བ་གཅིག་པོ་མ་རེད། བྱས་ཙང་། སངས་རྒྱས་ཀྱིས་གསུངས་ཡོད་རེད། དེ་གི་རྗེས་ལ་མཁས་པ་པཎ་གྲུབ་ཉམས་མྱོང་ཅན་དེ་ཚོ་གིས་གསུངས་ཡོད་རེད། དེ་འདྲ་རེད། བྱས་ཙང་འདི་ཡོང་གི་ཡོད་པ་དེ་རིགས་པས་ཡིན་ན་སྒྲུབ་ཐུབ་ངེས་ཅིག་རེད། བྱས་ཙང་འདི་འདྲ་ཡིན་ཙང་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ཁྱེད་ཚོ་ག་དུས་ཡིན་ན་ཉི་མ་རེ་རེ་བཞིན་དུ་འདི་འབད་བརྩོན་བྱེད་རོགས་བྱེད། བྱས་ཙང་ད་བསམ་བློ་བཏང་དུས་དཔེར་ན་ཞོགས་ཀས་སྔ་པོ་འདྲ་བོ་ཅིག་བསམ་བློ་བཏང་དུས་ཡིན་གཅིག་མིན་གཅིག་སྐྱིལ་ཀྲུང་བྱས་ཙོག་ཙོག་བྱས་ནས་བསྡད་ཡ་ལ་གོམས་གཤིས་མེད་ན་འདི་མ་བསྡད་ན་འགྲིག་གི་རེད། ཁྱེད་རང་ཚོ་འདི་དཀའ་ལས་ཡོད། མ་བསྡད་ན་འགྲིག་གི་རེད། རྐུབ་བཀྱག་སྒང་བསྡད་ན་འགྲིག་གི་རེད། སོ་སོ་ནམ་རྒྱུན་བསྡད་སྟངས་ག་འདྲའི་བསྡད་པ་ཡིན་འདི་བསྡད་ན་འགྲིག་གི་རེད། གལ་ཆེ་བ་གཅིག་དེ་ལ་གཟུགས་པོ་ཡ་དྲང་པོ་བྱས་ནས་བསྡད་ན་ཡང་ཏོག་ཙམ་ཕན་ཐོགས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཅིག་སོ་སོ་མར་བསྡད་ནས་ཨ་ནི་དང་པོ་སོ་སོ་ལ་འཇིགས་སྣང་དེ་ཅིག་དགོས་ཀྱི་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཚེ་འདི་ཨ་ནི་རིང་པོ་བསྡད་ཀྱི་ཡོད་མེད་དེ་བཤད་མ་ཐུབ་པ། ཨ་ནི་ཅིག་འཆི་བ་ངེས་པ། ནམ་འཆི་ཆ་མེད་ག་དུས་གྲོངས་མ་གྲོངས་ཟེར་ཡ་དེ་བཤད་ཚོད་མ་ཐིག་པ། ཨ་ནི་ཅིག་དེ་འདྲ་ཡིན་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ། འོ་བྱས་ཙང་དེ་འདྲའི་འདྲ་བོ་ཅིག་བྱས། ཨ་ནི་ཤི་བའི་འོག་ཏུ་སྐྱེ་བ་ག་བ་ལེན་མ་ལེན་ཟེར་མཁན་དེ་ལས་རྒྱུ་འབྲས་ཀྱི་ག་བ་ཁྲིད་ཁྲིད་རེད་མ་གཏོགས་སུ་གཅིག་ལ་བྱེད་ཡ་གི་ནུས་པ་དང་ཐབས་ཤེས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་སོ་སོའི་ངོས་ནས་ལས་བསགས་སྟངས་དེ་ལ་ལྟ་བ་ཡིན་ན་ད་གིན་སྔོན་མ་གོང་དུ་བཤད་པ་ནང་བཞིན་ང་རང་ཚོ་མི་དགེ་བ་བསགས་ཡ་དེ་ཤུགས་ཆེ་བ་ཡོད་ཡོད་པ་རེད་ཤག་ད་མི་དགེ་བ་དེ་འདྲའི་ཤུགས་ཆེ་བ་ཅིག་ཡོད་ན་ཨ་ནི་སྐྱེ་བ་ཕྱི་མ་འགྲོ་ས་དེ་ད་ཕལ་ཆེར་ངན་སོང་ནང་འགྲོ་ཡ་གཏན་འཁེལ་བ་འདྲ་བོ་ཅིག་རེད་ཤག་དྲན་ནས་ཞེད་སྣང་ཏོག་ཙམ་སྐྱེ་དགོས་རེད། ཨ་ནི་ངན་སོང་ལ་མ་སྐྱེ་བ་ཡིན་ན་སྐྱེ་བ་ཕྱི་མ་སྐྱེ་བ་ཡག་པོ་ཅིག་ལེན་པ་ཡིན་ན་བརྟན་པོ་ག་ཡོད་མ་རེད། ཡང་ཁོ་ཅིག་ལོ་འགའ་ཤས་ཤིག་ད་ཁོ་མི་ཚེ་དེ་རྫོགས་སོང་ན་ཡང་ངན་སོང་ལ་མར་ལྷུང་འགྲོ་གི་རེད། བྱས་ཙང་སྐྱེ་བ་ཕྱི་མ་ཨ་ནི་ལྷ་དང་མི་གི་སྐྱེ་བ་འདྲ་བོ་ཅིག་ལེན་པ་ཡིན་ན་ཡང་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཡོད་རེད། ཡང་ཁོ་ནི་ལས་ད་གིན་སྔོན་མ་ལབ་པ་ནང་བཞིན་ལས་རྒྱུ་འབྲས་ཀྱི་ཐག་པ་དེ་ལས་ཐར་ཡོད་མ་རེད། བྱས་ཙང་ད་གིན་ངས་བསམ་བློ་བཏང་སྟངས་ཁ་ཤས་ཅིག་བཤད་ཡིན་པ། ཁྱེད་རང་ཚོ་འདི་ཚོ་དོ་སྣང་བྱས་ནས་སེམས་ལ་ངེས་པ་བྱས་ནས་སོ་སོ་སེམས་ལ་ག་རེ་གི་ཕན་ཐོགས་ཀྱི་འདུག་འོ་དེ་ཅིག་དོ་སྣང་བྱས་ནས་སོ་སོ་གདམ་ག་བྱས་ནས་བསམ་བློ་བཏང་འགྲིག་གི་རེད། ད་བྱས་ཙང་ད་སོ་སོ་རང་ཉིད་ངན་སོང་དང་འཁོར་བ་ལས་ཐར་བ་གཅིག་པོ་མ་ཡིན་པ། ཧ་ཅང་གི་གལ་ཆེ་བའི་བཀའ་དྲིན་ཆེ་བའི་རང་ལ་བཀའ་དྲིན་ཆེ་བའི་སེམས་ཅན་ཐམས་ཅད་ཨ་ནི་འཁོར་བ་དང་ངན་སོང་ཚང་མ་ལས་ཐར་བ་ཅིག་བྱུང་རོགས་བྱེད་ན་དྲན་ནས་འདི་གི་བསམ་བློ་ཏོག་ཙམ་འཁོར་བཅུག་དགོས་རེད་ཡ། དེ་འདྲས་ཀྱི་ཏོག་ཙམ་ཞིག་བསམ་བློ་བཏང་སོ་སོ་སྦྱོང་བརྡར་ཅིག་བྱེད། འདི་བསམ་བློ་འདི་བཏང་སྟངས་འདྲ་བོ་ཅིག་ཤེས་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ ཁོ་ཙོག་ཙོག་བསྡད་དུས་གཅིག་པོ་བསམ་བློ་བཏང་བསྡད་ཡ་དང་གོམ་པ་རྒྱབ་ཕར་ཚུར་འགྲོ་དེ་འདྲ་བྱེད་དུས་བསམ་བློ་བཏང་ཡ་མེད་པ་འདྲ་བོ་དང་བཏང་ན་མ་འགྲིག་པ་འདྲ་བོ་དེ་འདྲ་གང་ཡང་མ་རེད། ག་དུས་ཡིན་ན་བཏང་ཆོག་གི་རེད། ད་གིན་ང་ཚོ་རེད་ད་མང་པོ་བཤད་མ་དགོས་པ་བྱས། དེ་འདྲའི་གི་བསམ་བློ་དེ་ཏོག་ཙམ་ཉི་མ་རེ་རེ་བཞིན་དུ་ཏོག་ཙམ་བཏང་ཡ་གི་ཁྱེད་ཚོ་འབད་བརྩོན་བྱེད་རོགས་གྱིས། འོ་དེ་ངའི་རེ་བ་གཅིག་ཡིན། ཨ་ནི་ད་ད་ལྟ་དུས་ཚོད་རྫོགས་འགྲོ་གི་འདུག་བྱས་ཙང་སྐྱབས་འགྲོའི་རྒྱུ་དེ་ལ་འཇིགས་པ་དང་དད་པ་གཉིས་ཡོད་དེ། འཇིགས་པ་དེ་ཏོག་ཙམ་བསམ་བློ་བཏང་ན་དད་པ་དེ་ཏོག་ཙམ་དྲག་གི་རེད། སྤྱིར་བཏང་ང་ཚོ་སངས་རྒྱས་དང་ཆོས་ཟེར་མཁན་དད་པ་གཅིག་ཡོད་ཡོད་པ་རེད། ང་རང་ཚོ་རྒྱུད་ལ་ང་རང་ཚོ་ད་དད་པ་གཅིག་ཡོད་རེད། དེ་གི་འོག་ནས་ཡང་གཅིག་སངས་རྒྱས་ཀྱི་ཡོན་ཏན་དང་དེ་འདྲ་བཤད་པའི་སྐབས་ལ་ཡང་སངས་རྒྱས་ལ་དད་པ་ལ་ཕན་ཐོགས་ཡ་གི་སྐད་ཆ་མང་པོ་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་ཙང་ད་དེ་རིང་གི་ང་རང་ཚོ་ཆོས་བཤད་ཡ་དེ་སློབ་ཚན་དེ་འདྲ་ཅིག་སྒང་ལ་མཚམས་བཞག་ཡ་བྱས། འོ་དེ་འདྲ་ཅིག་ཡིན། ཁྱེད་རང་ཚོ་གལ་ཆེ་བ་དེ་ཉི་མ་རེ་རེ་བཞིན་དུ་ཏོག་ཙམ་ཏོག་ཙམ་བསམ་བློ་བཏང་ཡ་དེ་ད་ངས་རེ་སྐུལ་དེ་ཞུ་གི་ཡོད། ཨ་ནི་འདི་ནས་མཚམས་བཞག་པ་ཡིན། ཐུགས་རྗེ་ཆེ། ཨ་ལེ་དགོངས་དག་འདི་ཚིག་གཅིག་གསུང་རོགས་ཞེས། ད་ལྟ་ངས་ད་གིན་སྔོན་ནས་ལབ་དགོས་རེད་དེ་ཁྱེད་ཚོ་བྱུང་མ་སོང་། ད་བསྡད་ཡ་དང་འདི་ལ་དཀའ་ལས་ཡོད་ན་ཁྱེད་ཚོ་ག་འདྲ་བྱས་ནས་བསྡད་ན་འགྲིག་གི་རེད། རྐང་པ་བརྐྱངས་ན་འགྲིག་གི། རྒྱབ་བསྙེས་ན་འགྲིག་གི་རེད། ག་རེ་བྱས་ན་འགྲིག་གི་རེད། ཁྱེད་རང་ཚོ་ད་ངས་འདི་སྔོན་ལ་ངས་ལབ་དགོས་དྲན་ད་ཡང་བརྗེད་ཤག་འོ་དེ་ཐུགས་རྗེ་ཆེ། ལགས་སོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག།